ལེའུ་དྲུག་པ། རྟ་མཆོག་བང་རྩལ་འགྲན་སྐབས་སུ་ལྷ་རྗེ་ཀུན་དགའ་ཉི་མ་དང་མོ་མ་ཀུན་སྐྱིད་ལ་སོགས་ལས་ཕུན་ཚོགས་རྟེན་འབྲེལ་ཡང་ཡང་བསྒྲིགས། དེ་ནས་ལྷ་སྲས་རིན་པོ་ཆེ་ཞལ་ཡར་ལ་བཏགས་ནས་དགོངས་པ་ལ། མ་འགོག་བཟའ་ལ་བུ་གཅིག་དང་ནག་སོག་བདུད་རིགས་དེ་དཀར་སོག་ལ་བསྒྱུར། དགོས་འདོད་འབྱུང་བའི་ནོར་བུ་དེ་དངོས་གྲུབ་ཟད་པ་མེད་པར་སྟེང་དུ་ལོངས། ལྡན་མ་99དེ་རྨ་ཡི་སྲོག་གི་སྟེར་བར་འགྱུར་བས། ཚེ་རབས་བུ་གཅིག་ང་ལ་གསོན་ཤོག་ཟེར་ན་ནོར་ལྷ་ཡིན་པས་དངོས་གྲུབ་སྟེར། དགྲ་ལྷ་ཡིན་པས་འཕྲིན་ལས་སྒྲུབ། ང་ལ་སྙིང་ནས་དད་ཅིང་གུས་པ་ཡོད་ན་འདི་སྲིད་གཉིས་ནས་ངས་མི་བསླུ་དགོངས་པ་ཐུགས་དམ་བཅའ་ནས་ཡིད་བཞིན་ནོར་བུ་དེ་ཨམ་ཕྲག་ཏུ་བཅུག་གསེར་གྱི་ལྡེ་མིག་རྣམས་སྐུ་སྐེད་ལ་དྲངས། གོས་དར་སེན་མཛུབ་དེ་སེ་རལ་དུ་བཅིངས། ཡར་གཟིགས་པ་ལ་ཆེ་རྒྱལ་ནི་གུ་ར་རྫ་ལ་ཐོན་འདུག་འབྲིང་རྒྱལ་ནི་ཀ་ལ་ལྷ་ལམ། ཆུང་རྒྱལ་ནི་རྨ་མཚར་ལ་ལ་ཁ། དཔོན་པོ་མི་བཞི་ནི་མཐོན་པོ་དགུ་སྒྲིག་ཕ་ཧི་རྣམས་རྩེ་ལྷ་13། གཞན་རྣམས་གངས་དཀར་རྩེ་ས་དང་མཁན་ལུང་རི་སྒྲོག་ལ་སླེབས་ནས་འདུག་པས། གུ་རུའང་ས་ཧོབ་18ཀྱི་སྔས་ལ་ཤོར་འདུག་ཁོང་གི་དགོངས་པ་ལ། ཨ་ཁ་ཁ། ཐང་གི་རྡོ་བླངས་ནས་རམ་གྱི་གྲོ་ཤོར། གཞན་དོན་བསམ་ནས་རང་དོན་འཆོར་ཟེར་བའི་དཔེ་ལྟར་ཡིན་པས། ད་མགྱོགས་པར་འགྲོ་དགོས་དགོངས་ནས། སྟེང་རླུང་དཀར་པོ་འོག་ལ་འདྲེན། འོག་རླུང་ཁམ་པ་སྟེང་ལ་འདྲེན། རྩ་དབུ་མ་བརྒྱད་ནས་འཕྲུལ་འཁོར་མཛད། ས་འོད་ཚུབ་སེ་ཕེབས་པ་ན་སྐད་ཅིག་གིས་གུ་རུ་རྗེས་ཆོད་པ་དང་། ཁོང་གི་དགོངས་པ་ལ་སྐྱ་ལུས་མི་བཟང་འདི་བླ་མ་བྱིན་རླབས་ནས་ནི་འཕྲིན་ལས་སྔོན་གྱི་ལས་འབྲས་ལ་བརྟེན་ནས་མ་ལོངས་ན་མགྱོགས་པ་འདྲ་གཉིས་བང་ཁ་འགྲན་ན་ཡིབ་ས་ལ་དོ་དཀའ། ལ་རྒྱ་སྤྱི་ཚོགས་མ་དགོས་ཐུན་མོང་དུ་ལྷོ་འཛམ་གླིང་སྤྱི་ཡི་གཡའ་འདི་རིགས་མ་གཏོགས་ཕོ་རྒོད་པོའི་སྒེར་བཟོ་མ་ཡིན། བཀའ་གོང་མའི་གདུང་འཛིན་ལ་གནང་ན་ཁོ་རང་ཧོར་སྡེ་རི་ཁྲོད་ཁ་ནང་གྱིས། ང་ཇོ་རུ་ལ་གནང་ན་ངས་དེ་རྣམས་བསྒྲུབ། ང་མི་རྒྱག་ག་ལེར་འགྲོ། གུ་རུ་འདི་ལ་ཉམས་ཚོད་ཅིག་ལེན་དགོས། དཔེ་ལ། སེམས་ཆུང་ལ་ངོམ་སེམས་འདྲི་ན་མཚར། སྤྲོ་ཐུང་གཅིག་ལ་གྲི་མདུང་བརྒྱབ་ན་མཚར། མགོ་ཡང་ལ་མིག་བརྡ་ཟེར་ན་མཚར། ང་རྒྱལ་གཅིག་ལ་ངོ་བསྟོད་ཟེར་ན་མཚར། ལྟོ་ཆས་ཟས་ངན་ཟེར་ན་མཚར། བ་ཧོ་ལ་སྐྲག་སྣང་གཏོང་ན་མཚར་ཟེར་བ་ཡིན་དགོངས་ནས། སྐུ་ལྷང་ངེ་ལྕགས་ཀུ་རེ་གུ་རུ་སྔས་ལ་བབས་སོང་། ལྕགས་རྩེ་ནམ་མཁའ་ལང་འདྲ་ཞིག་བརྒྱབ་ནས། ཡ་ཨ་ཁུ་ལྷ་དགའ། དེ་རིང་གླིང་གི་དཔའ་རྟུལ་རྣམས་ཀྱིས་བཟོས་ཚད་ལུས་ལ་གྱོན་ཏེ་ཡོད་ཚད་ལུས་ལ་བཏགས་ཏེ། རྟ་ཕོ་གསེར་གྱི་གོང་ཐང་ཟིན་པ་རྣམས་ལ་མཐོན་པོ་ལ་གག་ཆས་དགོས། སྐྱིབས་ཁྲབ་མ་ཡི་འཇམ་གྱི་གསུས་པ་དེ་བསམ་ལོང་མེད་པར་འཐོར་ལ་རང་མདོག་འདི་རྒྱུག་པ་འདི་ག་ན་འགྲོ་ལེ་རེད། ཅི་ལ་ཐུག་ལེ་རེད། ཧ་ཨེ་འོ་ཁྱོད་ཅི་བསམ་ཡོང་ལེ་ཡིན་ཟེར་བས། གུ་རུའི་བསམ་པ་ལ་ཁ་སང་འབྲུག་མོ་བང་ཆེན་ལ་སོང་ཇོ་རུ་གླིང་ལ་བུད་རྟ་རྒྱུག་གི་ལོ་རྒྱུས་ཤེས་ཚར་དུས། དེ་རིང་མི་ཤི་འཁོན་དང་ཁྲམ་མདའ་མེད་ནི་ཅི་ཡིན། འདི་ཡར་མི་འགྲོ་སྟག་པོ་གཉའ་ཤིང་སྟག་པོ་གཉའ་ཤིང་ཆ་མེད། སེར་མི་ང་རྒྱལ་པོ་ཐ་ན་རྒྱལ་པོ་ཐ་ན་ཆ་མེད། ངན་རྟགས་མེ་ལྕེ་འབར་འབར་ང་རྒྱལ་སི་ར་མཚམས་མཚམས་བསམ་ངན་སྣག་ཚ་ཡོམ་ཡོམ་འདི་ཁོ་ཡི་རང་ལུགས་ཡིན་བསམ་ནས། ཡ། ཨ་ཁུ་ན་ཇོ་དཔའ་རྟུལ་འདི་རྣམས་གར་འགྲོ་ཁྱོད་ཀྱིས་ཤེས་ཚོད་རེད་པས། ངས་གར་འགྲོ་མི་ཤེས། ཁྱོད་བི་ཀན་གང་ལ་འགྲོ་ནས་ཡིན། ངའི་རྟ་རྒྱུག་འདི་སྐྱ་ལུས་རྒྱུ་བདག་སྨུག་གི་སོ་བདག་ཕམ་ཕམ་གྱི་ཆུ་བདག་སུ་འགྲོ་མོ་ཁེར་བདག་ཅིག་ཨེ་ཡོང་བསམ། དེ་མིན་ཅི་བསམ། ཕར་སོང་ལམ་མ་འགག་ཟེར་བས་ཇོ་རུ་ན་རེ། ཨོ། ངས་ཀྱང་དེ་བསམ། ད་བསམ་ཡ་གླིང་རི་དེ་སྒུག་ཆེ། བསམ་གྱི་ལས་བཟོ་དེ་འཇག་ཆེ། བསམ་མོ་ཇོ་རུ་གུ་རུ་གཉིས་ལྡོག་ཆེ། ལར་བཀའ་གྱི་བཀའ་མོ་བདའ་སྟེ། འོ་ན་ང་རང་གཉིས་སོག་པོ་ཚེ་ཨ་ཁ་དྲུག་རྣོན་པོ་རལ་གྲི་རྩེ་དྲུག་བཙན་པོ་སྟག་མོ་ཁ་དྲུག་མེས་པོ་གཅེར་བུ་རྒྱབ་དྲུག་ཉམ་ཆུང་བ་མོ་མཉམ་དྲུག་གཅིག་ཐོག་གཅིག་རྒྱག་རྒྱལ་བའི་མཁར། གཅིག་ལ་གཅིག་བརྟེན་སྤྲང་བུ་ཟེར་བའི་དཔེ་ལྟར་ཇོ་རུ་གུ་རུ་དྲ་དེབ་ཟེར་ནས་ནང་སུ་ཡི་ལུང་ན་ཅི་མ་ཨ་བཟི་ཟེར་བས། གུ་རུ་རྣམ་རྟོག་ཚད་མེད་པ་ཞིག་ལངས་ནས། ཧ་ཧ། ཅི་ཟེར། ཁྱོད་གླིང་གི་འདྲེ་ཕྲུག་ཡིན་པས་ནང་ལོང་མི་ཡོང་། གལ་སྲིད་ལོག་ཀྱང་ཕོ་གླིང་རུ་མི་ཕྲུག་ངོ་མ་ཡིན། ང་ཡི་ཧ་གོ་མིན་བསམ་ནས་ཁྱོད་འདྲེ་ཕྲུག་དམག་མི་ལ་རྫོང་པ་དང་ང་གཉིས་མི་འདྲ། འདྲ་མི་དགོས་གནམ་ས་སྐར་ཁུང་ཡིན། དྲ་མི་དེབ་ཁ་ཧ་སོ་སོ་སི་རི་མི་ཟི་རང་རང་ཐེ་ཐེ་ཡིན་འགྲོ་ཟེར་ནས་གླུ་འདི་ལྟར་ཞིག་བླངས་སོ། ལ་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 ལི། ལ་ཐ་ལ་ང་ཅི་མགོ་ལོག་རྡོ་རེ་ཡ། ཆུ་དབྱངས་དེ་བདེ་ཆེན་ཕོ་བྲང་ནས། ཆོས་སྐུ་དེ་རྡོ་རྗེ་འཆང་ཆེན་རྡོ་ཆེན་ཡ། དེ་རིང་དེ་གུ་རུ་གྲོ་ལ་སོང་། མི་ང་ཡི་ལོ་རྒྱུས་ཤེས་པའི་རྡོ་ན་ཡ། ང་ཡ་ད་གླིང་གི་རྟ་སྒོར་ཡིན། ང་མ་ད་གླིང་གི་གཟི་སྒོར་རྡོ་ཡིན་ཡ། ང་རང་དེ་མ་བུ་གྲོ་སྒོར་ཡིན། ང་གུ་རུ་མི་ངའི་གུ་རུ་རྡོ་ཟེར་ཡ། ལོ་ཡ་དེ་ཉི་མ་དགུ་ན་ཟིན། ཚེས་བསམ་དེ་ཚེས་རུ་དགུ་ལ་འགྲོ་ཟེར་ཡ། ནམ་མཁའ་དེ་འཇའ་ཚོན་དགུ་ལ་ཟིན། སྟག་མོ་དེ་འཛམ་འགྲོ་དགུ་ལ་འགྲོ་ཟེར་ཡ། བྲེ་སེ་དེ་རི་ཐོར་དགུ་ལ་ཟིན། ཕོ་དགུ་སྒོར་བ་དེ་པ་ཙ་འགྲོ་དགོས་ཡ། མོ་དགུ་སྒོར་བ་དེ་ཁོག་ཤེས་ཆེ། རྟ་དགུ་སྒོར་ཐམས་ཅད་སྤང་ཁ་འགྲོ་ཚར་ཡ། ཚོང་དགུ་སྒོར་ཐམས་ཅད་སོ་ཁ་ནོ། ང་སོག་པོ་ཡིན་ཚོར་ཤེས་པའི་རྡོ་ན་ཡ། བུ་སྤུན་དེ་དགུ་ཡི་བདག་པོ་ཡིན། ཡར་ཤ་དེ་དགུན་ཤ་ཆེ་ལེ་རྡོ་མིན་ཡ། བུ་མོ་དེ་དགུ་ཡི་བདག་པོ་ཡིན། དབྱར་གྱི་དེ་དགུན་གྱི་ཆེད་ལས་དོ་མེད་ཡ། ང་མཛོ་མོ་དགུ་ཡི་བདག་པོ་ཡིན། དབྱར་གཞུང་དེ་དགུན་གཞུང་ཆེད་ལས་དོ་མེད་ཡ། ཞིང་ཕྱི་མ་དགུ་ཡི་བདག་པོ་ཡིན། དབྱར་ཆེན་དེ་དགུན་ཆེན་ཆེད་ལས་དོ་མེད་ཡ། ང་སོག་པོ་ཡིན་ལོ་དེ་འདྲ་དོ་ཡིན་ཡ། ཆུ་གྲང་མོ་ཡིན་ལོ་ཤེས་པའི་འགྲོ་ན་ཡ། མགོ་ལ་དེ་དུང་སེ་སེ་རུ་ཕབ། ཁ་བ་དེ་བབས་ན་ཙམ་མགོ་འགྲོ་རྒྱ་ཡ། ཉི་མ་དེ་ཤར་ན་ཉི་ཐུག་རྒྱ། ཆར་བ་དེ་བབས་ན་ཆུ་མགོ་རྡོ་རྒྱ་ཡ། དེ་མིན་དེ་མགོ་བ་ཆུ་ལ་མི། ཐབ་ལ་རེ་བཙུགས་པོ་སང་ཆུང་འགྲོ་དེ་ཡ། སྐྱོ་གང་དེ་ལོག་ན་ཉུང་ཐི་རི། སྐྱོ་ཐོ་དེ་ལོག་ན་མང་ཐར་འགྲོ་རེ་ཡ། དེ་མི་དེ་ཐབ་ཟན་ཆུ་ལ་མི། ཤེས་ན་དེ་ཤ་མི་ཁི་གི་འགྲོ་ཅི་ཡ། ཞུས་ན་དེ་པི་མི་འགྲོ་གི་ཅི། དེ་མིན་དེ་སྒོ་བཟོ་ཆུ་ལ་དོ་མི་ཡ། མགོ་ལ་དེ་སྒོ་ཕུད་ཅོ་ཡི་ཆུང་། དེ་ལ་རེ་ཤི་གི་རྒྱུན་ཆ་འགྲོ་ད་ཡ། རྒྱབ་ལ་དེ་པི་ལོ་མཐའ་ལྗོངས་ཆུང་། དེ་ལ་རེ་ཅན་གྱི་ཅར་འགྲོ་རྒྱབ་ཡ། རྐང་ལ་དེ་ཏ་ལ་དམར་བོ་ཆུང་། དེ་ལ་དེ་ཙི་ཀའི་པོ་མཐར་འགྲོ་ཀུན་ཡ། དེ་མིན་དེ་ཀུན་ལྷ་ཆུ་ལ་མི། ཆུ་གྲང་བོ་ཡིན་ལོ་དེ་འདྲ་འགྲོ་རེ་ཡ། མར་ཡ་རེ་ད་གི་ཁ་ཡ་དེ། ད་ལ་དེ་ཆུ་ཡི་ཡོང་ལས་འགྲོ་མེད་ཡ། འོང་བསམ་རེ་འཛོམ་འགྲོ་རྒྱལ་ལས་མེད། བྲེ་སི་དེ་འབྲོང་གི་ཁ་ཡ་འགྲོ་དེ་ཡ། གླང་གི་དེ་རོག་པོ་འོང་ལས་མེད། འོང་བསམ་དེ་རྫ་ལམ་གྱི་ལས་འགྲོ་མེད་ཡ། སེང་གེ་དེ་དཀར་མོའི་ཏོ་ཡ་དེ། ཨ་བྲ་དེ་ལྕམ་མོ་འོང་ལས་འགྲོ་མེད་ཡ། འོང་བསམ་དེ་ཡི་ར་རྒྱལ་ལས་མེད། སོག་པོ་དེ་གུ་རུ་ཁ་ཡ་འགྲོ་དེ་ཡ། སྤྲང་བོ་དེ་ཆུ་རུ་འོང་ལས་མེད། འོང་བསམ་རེ་ལུང་རུ་མདོ་ལས་དོ་མེད་ཡ། བྲག་མི་སྡེབ་ཁ་ཁ་ཐེ་ཐི་འགྲོ། རི་མི་ཟི་རང་རང་སོ་སོ་འགྲོ་ཡ་ཡ། བླ་མ་སྒོ་འགྲམ་འཕྲོག་ཕར་ལ་སོང་། ལོ་ཀོ་ན་ན་བ་དར་ཙི་འགྲོ་འདྲ་ཡ། ཞེས་ཟེར་ནས་གླུ་མཇུག་རྫོགས་མ་ཐག་ཏུ་ཁོ་ཡི་ཡོབ་ལང་ཞིག་ཟེར་ནས་སྐྲག་སེ་ཚར་བར་གདའོ། སང་ཤིང་ན་རེ། ངས་ཁྱོད་ཡ་ད་གླང་གི་རྟ་སྒོར་མ་ད་གླང་གི་གཟི་སྒོར་ཁྱོད་རང་མ་བུའི་གྲོ་སྒོར་ཡིན་པ་མ་ཤེས། ཡ་ད་རྡོ་སྒོར་མ་ད་མུ་སྒོར་ཁྱེད་མ་བུ་སྤྲང་སྒོར་རེད་བསམ་ནས་བྲག་ཨ་དེབ་ཟེར་ལེ་ཡིན། ད་ནང་སེང་ལྕམ་འབྲུག་མོའི་གླང་ཆེ་འབྲིང་ཆུང་གསུམ་སོ་སོ་གྲ་སྒྲིག་ཡང་དཔོན་པོ་ཆེ་བཞི་ཕ་ཧི་རྣམ་གསུམ་གཟུ་བ་མི་བཞི་ཤི་ཆེན་རྣམ་གཉིས་བྲན་གཡོག་སོགས་གྲ་སྒྲིག་འུ་གཉིས་ཀྱི་མཚམས་སུ་ཐོན་དུས་ཁྱི་སྒོར་བཀྲ་བསམ་གྲ་འགྲིག་རེད་ཟེར་བས། ངའི་སྒོར་ཁྱོད་སྤྲང་བོ་ང་དང་ཁྱི་ཞིག་ཡོང་ན་གྲ་འགྲིག་འདུག་སྙམ། འོ་ན་ཨ་བོ་རྣམ་རྟོག་མ་གཟིགས། ཁྱོད་ཀྱི་ཁ་ཐབས་དང་ང་ཡི་ཁོ་ཀ་ལ་བལྟས་ན་གླང་གི་མི་འདུག་ཟེར་བ་དེ་ད་བདེན། ད་རང་རེ་གཉིས་ཉིན་མཚན་སོ་སོར་འགྲོ་ན་དགའ་ཟེར་བ་གླུ་འདི་ཆུ་བོ་དར་འབབ་ཀྱི་རྟ་ལ་འགྲིག་ནས་གླུ་འདི་ལྟར་བླངས་སོ། ལ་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 རེ། ལ་ཐ་ལ་ང་ཆེ་མགོ་ལོ་རེ། དགའ་ལོ་ལོ་ཡང་མི་དེ་སེམས་ཀྱི་ལ་པ་ལ་ཡ། གུ་རུ་དེ་པདྨ་འབྱུང་གནས་མཆིས། འབྲལ་མེད་དེ་ཁ་རུ་འཚོ་བ་ལ། དགའ་ལོ་ལོ་ནེ་ནེ་དེ་གནམ་མི་དཀར་མོ་དོན་ཆེན་ཡ། དགྲ་ལྷ་རེ་འཐབ་པོ་དཔུང་རོགས་ལ། དགྲ་ལྷ་རེ་བཀྲ་མ་ཆེ་གི་མཆིས། དགའ་ལོ་ལོ་དེ་རིང་དེ་གྲོགས་ལ་སོང་བར་མཛོད་ཡ། མི་ང་ཡི་འབྱུང་ཁུངས་ཤེས་པས་ན། གོང་མ་རེ་ལྷ་ཡི་སྲས་པོ་ཡིན། དགའ་ལོ་ལོ་འོ་མ་དེ་ལྷ་ཡི་ཚ་བོ་དོ་ཡིན་ཡ། བར་མ་དེ་གཉེན་གྱི་སྐྱེས་བུ་ཡིན། རང་ལུས་རེ་རྒྱལ་ཡི་ཁང་བ་ན། དགའ་ལོ་ལོ་རང་སེམས་དེ་ཆོས་སྐུ་དབྱེར་མེད་ཡིན་ཡ། ལྟ་བ་རེ་ནམ་མཁའ་ཀློང་ཡངས་ནས། ཡངས་མེད་དེ་བློ་འདས་ས་རྒྱ་ཆེ། དགའ་ལོ་ལོ་སྟོང་ཁོལ་དེ་བླ་མ་སློབ་དཔོན་དོ་ཡིན་ཡ། གྲོགས་དང་རེ་ལོང་དེ་ནས་ནི་འཛིན། སོ་ཟོག་རེ་བཀྲམ་འཕྲོ་མཁན་འགྲོ་ལ། དགའ་ལོ་ལོ་དུང་ནི་ དེ། སངས་རྒྱས་ཡོངས་འདུས་བུ་ཡབ། རྒྱལ་སྲས་རེ་སྤྲུལ་བུ་སྐྱེས་བུ་ཡིན། རྟ་མཆོག་རེ་ལྕགས་མགོ་འཕེལ་བོ་འདི། དགའ་ལོ་ལོ་ཚེ་འདི་རེ། ཧོར་བདུད་འདུལ་བའི་དུས་ཡ། གྲོགས་ཀྱི་རེ་ལམ་དང་རྟ་ཕོ་ཡིན། རྒྱུག་ན་དེ་པ་མཁའ་ཅི་འདུག་དང་། དགའ་ལོ་ལོ་རྒྱུ་ཟེར་ཏེ། ནོར་རྫས་སོགས་ཀྱིན་ཏེ་ཡ། ད་ལྟ་རེ་དུས་དང་ས་ནས་འོང་། དེ་ནས་དེ་གུ་རུ་ཚུར་མྱོང་དང་། དགའ་ལོ་ལོ་སྦ་ཚུགས་བསམ་སྟེ། མཆོད་ན་ཐིང་ལ་འགྲོ་ལ་ཡ། ཐིང་མ་ཀི་རེག་ན་རྣམ་རྟོག་ཤར། ལུས་ནོར་དཀོན་མཆོག་ན་ནི་ཅི་ཡ། དགའ་ལོ་ལོ་ནི་རུས་ལ་རེ། ཤེས་ན་སྲོག་ལ་འགྲོ་ཐོབ་ཡ། གཏམ་ཚིག་བསམ་ཆོག་ན་རྫུན་ཅི་ཚ། རྫུན་ཀུན་གྱི་ཐོས་ན་ཨ་ཁྲིད་ཆེ། དགའ་ལོ་ལོ་ཆུ་ཕ་བཞེངས་ཏེ། ལྐོག་ཚོང་སེ་མི་རེ་ཡ། འདོ་བ་དེ་དག་ལ་གོང་ལ་རྒྱན། སྟོང་གཏམ་དེ་ལ་ཀུན་གྱིས་འཁུར་རེ། དགའ་ལོ་ལོ་མཛུབ་མོ་དེ། ཅི་ལ་མཛུབ་དཀྲིས་འགྲོ་ཅི་ཡ། སྟོན་མོ་དེ་ཁ་བྲོ་སེ་མི་རེ། བསམ་སྐོར་དེ་གཟི་སྐོར་རྒྱན་དུ་བྱུང་། དགའ་ལོ་ལོ་འཐུང་རྒྱུ་དེ། ཆུ་ཁུ་སེ་མི་རེ་ཡ། འཐུང་ཟིག་དེ་དངུལ་ཕོར་འཛིན་མི་རེ། ཟ་རྒྱུ་དེ་མོ་ཤ་སེམས་མཁན་རེ། དགའ་ལོ་ལོ་ཟ་ཟིག་དེ། གསེར་ཤིང་སེམས་མཁན་འདོ་རེ་ཡ། མི་ཐུབ་དེ་ཁུར་བོ་ཁུར་མི་རེ། ཁུར་ནས་རེ་ཕོ་རྒྱུ་མེད་མི་རེ། དགའ་ལོ་ལོ་མེད་པོ་རེ། ཡོམ་འདོ་སེ་མི་རེ་ཡ། ཤ་ནི་དེ་ལོ་ལོང་འདོ་མི་རེ། ངུ་གཏམ་ཆོག་ཀྱང་གོང་འཕེལ་བོ་འདི། དགའ་ལོ་ལོ་ཁ་ལོ་དེ། མེད་པོ་ཅང་དང་འདྲ་ཡ། སྣ་ལོ་དེ་མེད་པོ་འབྲོང་དང་འདྲ། སྔོན་མ་རེ་གནམ་ལ་སོ་ཤེས་རེ། དགའ་ལོ་ལོ་རྗེས་མ་རེ། གནམ་ལ་ཁྲ་ཁ་དོ་རེ་ཡ། སྲིད་ཀྱང་རེ་འདོགས་པའི་ཐོག་བཟུང་ཅི། ང་ཁྱོད་རེ་སྙིང་ལ་འདུག་པས་ན། དགའ་ལོ་ལོ་ཆུ་གུ་རུ་དེ། སྲིབ་རུ་སྲིབ་ནས་འགྲུལ་ཤོག་ཡ། ང་ཁྱོད་རུ་སྲིབ་ལ་འདུག་པས་ན། ཆུ་གུ་རུ་ཉིན་རུ་ཉིན་ནས་ཤོག་དགའ་ལོ་ལོ་ངུ་ཉམ་ཆུང་རེ། ཚུར་གི་ང་འགྲོ་ཡིན་ཡ། བུང་བ་དེ་འགྲོ་བ་ས་ལམ་ཡིན། ལོ་ཁོ་ན་ན་བ་བདུད་རྩི་ལ། དགའ་ལོ་ལོ་མ་གོ་དེ། ལོ་ཡི་འབྲེལ་བ་རྡོ་ཤི་ཡ། ཅེས་གསུངས་ནས་སྔར་ལྟར་རྩ་རླུང་འཕྲུལ་འཁོར་བགྱིས་ནས་ཕེབས་སོ། དེ་ནས་ཆུ་བྱི་བུ་ཡི་གུ་རུས། ཆེ་རྒྱུད་སྟག་ཚང་བྲག་ཡག་སྟག་མོ་འཛུམ་དྲུག་འཁྱུག་སེ། འབྲིང་རྒྱུད་མུ་ཏིག་དར་རྒྱུད་དར་དཀར་ཚར་ཚར་རིབ་སེ། ཆུང་རྒྱུད་ཁྱུང་གཤོག་རྒོད་པོ་ཁྱུང་ལྡིང་མདོག་གཤོག་ལྗང་ལྷབ་སེ་འདུག་པ་འདི་རྣམས་གསེབ་ནས་ཡོད་དུས་ཉིན་སོགས། ཉིན་ནས་ཡོད་དུས་གསེབ་ལ་ཟུར་མི་དགོས་དུས། ཁྱོད་ཨ་མཁན་ནམ་ལོག་འདྲེ་སྐད་ཕོ་ཉ་ལ་ཟུར་འདུག་ཅི་ཡོད་བསམ་ནས་རྗེས་སུ་གཏུབ་སྟེ་ཁ་ལ་རྒྱུག་པས། དེར་སྤྱང་ཀོག་ཅིག་ཁྲ་ཁ་ཞིག་གཡུག་པས་ས་ཁོག་བསམ་ལ་མར་འཕངས་སོ། ཇོ་རུ་ཐུགས་རྗེ་ཡིས་སུ་ཡི་པགས་པ་མ་རལ། ནང་གི་རྒྱུ་མ་མ་ལོག་རུས་པ་མ་སྣད། མི་རྟ་གཉིས་ཡར་ལངས་ནས་གུ་རུའི་བསམ་པ་ལ། ཨ་ཙི། ང་རང་མི་རྟ་གཉིས་སུ་ཡི་པགས་པ་མ་རལ་བར་ཁྲིམས་ལ་སྐྲག་ལེ་ཨེ་ཡིན། ནང་གི་རུས་པ་མ་སྣད་པར་དམྱལ་བར་སྐྲག་ལེ་ཨེ་ཡིན། ད་ཆོ་འཕྲུལ་ཞིག་མེད་ནི་ཅི་ཡིན། ཡར་ཐོན་པ་ལས་ལྷག་ཙམ་མར་འཕང་བ་དེ་གནོད་ཆེ། ཕ་ཟོག་ལུང་པའི་རེ་བ་མ་དགོས། གླིང་གི་ལྟད་མོ་དེ་མ་རིག་ཐིས་བསམ་ནས་སེམས་ཐག་ཆོད་ནས་རང་ཁྱིམ་དུ་ག་ལེར་སོང་ངོ་། དེ་ནས་ལྷ་སྲས་རིན་པོ་ཆེ་བུ་ཡག་ཚང་པོ་ངོ་ལོག་གི་རྗེས་ཆོད་པས་ཇོ་རུ་ཤར་ནས། ཡ། ཁྱོད་ངོ་རེ་སྟོན་དུས་ལོག་རེ་ལོག་མཁན། ང་ངོ་རེ་བསྟན་དུས་ལོག་རེ་འཆོར་མཁན། འུ་གི་གཉིས་ཕ་རུས་སྐྱིད་པོ་བུ་རྒྱུད་ལ་ཡག་བཙོག་འདི་འདྲ་འོང་དོན་མེད་པས། ང་མ་ནུས་པའི་ཚེ་ངའི་ཡ་སྐལ་དེ་ཁྱོད་ཀྱིས་འཕྲོག་ཁྱོད་ཀྱི་བཙོག་སྐལ་དེ་ང་ལ་ཟེར། ཁྱོད་ཀྱི་ལོག་ལོང་ལོང་དེ་ད་ང་ལ་སྤྲོད་དགོས། ངའི་ཤོར་ཚིག་དེ་ཁྱོད་ཀྱིས་འཚབ་ཟེར་ཞིང་སྐྱག་རྫུན་ཟེར་ནས་སྔན་བཀག་སྟེ་འགྲོ་མ་ཉན་པས། བུ་ཡག་གི་བསམ་པ་ལ། ལྷ་སྲས་མགར་མོ་ཇོ་རུ་འདི་སངས་རྒྱས་སྟོང་གི་སྤྲུལ་པ་ཨོ་རྒྱན་པདྨ་ཐུགས་སྲས་ལྟ་བ་རང་དབང་ཐོབ་པ་དགོན་པ་ཕུ་ཐག་ཆོད་པ་ཞིག་ཡིན་པས། སྐྱབས་འགྲོ་དང་སེམས་ཁྲལ་གདམས་ངག་མ་འཆུག་པ་ཞིག་ཞུ་དགོས་བསམ་ནས། རྟ་ལས་བབས་ཏེ་ཕྱག་འཚལ་དཀར་པོ་གསེར་གྱི་འཁོར་ལོ་ནང་དུ་ཨོ་རྒྱན་སྒོམ་ཞགས་ཁྲ་ཆུང་དེ་བླངས་ནས་དར་དཀར་པོ་ཡུག་གཅིག་གིས་དེ་གཟེབ་ནས་ས་དུ་ཕོར་ཏེ་གླུ་འདི་ལྟར་བླངས་སོ། ལ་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 རེ་ཡ། ཡ་ལ་ཐ་ལ་ང་ཅན་གོ་ལོ་རེ་ཡ། ཆུ་ཡང་བདེ་ཆེན་ཞིང་ཁམས་ནས་ཡ། རྡོ་རྗེ་འཆང་ཆེན་འགྲོ་བའི་མགོན་ཡ། ཡ་ཐུགས་བརྩེ་བ་ཅན་གྱི་བདག་ལ་གཟིགས་ཡ། དེ་རིང་བདག་གི་གྲོགས་ལ་ཕེབས་ཡ། དེ་ནས་ལྷ་སྲས་ཚུར་སོང་དུ་ཡ། ཡ། ཁྲི་གདུགས་ཉི་མའི་གླིང་གིས་བསྐོར། ཡ། གདོད་ནས་མེད་པ་མ་ལགས་ཏེ། ཡ། གླིང་བཞི་མུན་པ་འོད་ཀྱིས་བསལ། ཡ། ཡ། ཆུ་ཤེལ་ཟླ་བ་གསལ་གསལ་ཏེ། ཡ། ཐོགས་མེད་སྤྲོ་བ་མ་ལགས་ཏེ། ཡ། ཐབས་ཟད་སྐྱེ་འཆིའི་ཚ་གདུང་སེལ། ཡ། ཡ། འགྲོ་བ་ཡོངས་ཀྱི་དཔལ་ལས་གྲུབ། ཡ། ལྷ་སྲས་ཇོ་རུའི་རྒྱལ་ཁམས་འགྲིམ། ཡ། བསྟན་འགྲོ་ཡོངས་ལ་སྨན་སླད་དུ། ཡ། ཡ། མཐའ་དཀར་མོ་གླིང་ཆོས་ལ་སྦྱོར། ཡ། རྒྱལ་བསྟན་སྲིད་དུ་དར་བའི་ལམ། ཡ། བོད་ཡུལ་སྐྱོང་བའི་ལྷ་སྐལ་དུ། ཡ། ཡ། གུ་རུ་པདྨ་འབྱུང་གནས་ཀྱིས། ཡ། ཨོ་རྒྱན་མགོན་སྐྱབས་ཁྲ་ཆུང་འདི། ཡ། གཏེར་ནས་བཞེས་ཏེ་བདག་ལ་གནང་། ཡ། ཡ། ཞལ་འདི་ཡོངས་འདུས་བརྗོད་པས་ན། ཡ། རྩེ་མོ་རྣམ་རྒྱལ་ཁང་བཟང་ལ། ཡ། དེ་ནས་སངས་རྒྱས་བྱང་སེམས་བཞུགས། ཡ། ཡ། ཤཱཀྱའི་བདེ་མཆོག་ཕོ་བྲང་ལ། ཡ། གནས་དེ་ནི་ཡི་དམ་ལྷ་ཚོགས་བཞུགས། ཡ། ཤམ་ཐབས་སུ་ཡི་རྒྱ་མཚོ་ལ། ཡ། ཡ། དེ་ན་ཆོས་སྐྱོང་ནོར་ལྷ་བཞུགས། ཡ། ཤ་ལ་རྩེ་གསུམ་ཡོད་པ་ནི། ཡ། ཆོས་སྐུ་མངོན་དུ་འགྱུར་བའི་རྟགས། ཡ། ཡ། ལོངས་སྐུ་ངོ་བོ་གསུམ་པའི་རྟགས། ཡ། སྤྲུལ་སྐུ་འགྲོ་དོན་འགྲུབ་པའི་རྟགས། ཡ། ཤ་ལ་ལེབ་བཞི་ཡོད་པ་དེ། ཡ། ཡ། གླིང་བཞི་བདེ་ལ་འགོད་པའི་རྟགས། ཡ། ཤ་ལ་རྩེ་ལྔ་ཡོད་པ་འདི། ཡ། དོན་ལྔ་རྩ་བ་ཆོད་པའི་རྟགས། ཡ། ཡ། རིགས་ལྔ་ངོ་བོ་གསུམ་པའི་རྟགས། ཡ། སྐུ་ལྔ་ཡེ་ཤེས་ཐོབ་པའི་རྟགས། ཡ། ཤ་ལ་སྒང་དྲུག་ཡོད་པ་འདི། ཡ། ཡ། རིགས་དྲུག་ཆོས་ལ་བསྒྱུར་བའི་རྟགས། ཡ། འགྲོ་དྲུག་ཐར་ལམ་སྟོན་པའི་རྟགས། ཡ། ཟུར་བཞི་ལྷོ་བརྒྱད་རྩེ་དང་དགུ། ཡ། ཡ། ཐུབ་པ་རང་གི་ཚངས་པའི་རྟགས། ཡ། ས་རྒྱལ་སྒོ་བཞི་ལྡན་ཁྲི་འདི། ཡ། ལྟ་བ་རྣམ་འཕང་མཆོག་པའི་རྟགས། ཡ། ཡ། ས་སྒྲོ་སྣ་ཚོགས་བརྒྱན་པ་འདི། ཡ། གཞི་ཆོས་ཉིད་མ་བུ་འདྲེས་པའི་རྟགས། ཡ། ཉི་མ་ཟླ་བས་བརྒྱན་པ་ནི། ཡ། ཡ། སངས་རྒྱས་བསྟན་དང་སེམས་ཅན་དོན། ཡ། ཉིན་མཚན་ཀུན་ཏུ་གཟིགས་པ་དང་། ཡ། དེ་ལ་ཡེངས་པ་མེད་པའི་རྟགས། ཡ། ཡ། ལྕགས་ཀྱི་ཁྱུང་གིས་བརྒྱན་པ་འདི། ཡ། ཀླུ་གདོལ་པའི་ཁ་ནང་ཡོངས་པའི་རྟགས། ཡ། གཞན་ཡང་རིན་ཆེན་སྣ་ཚོགས་འདི། ཡ། ཡ། འདོད་དགུ་ཕུན་སུམ་ཚོགས་པའི་རྟགས། ཡ། དར་དཀར་གྱེན་ལ་བསྒྲེང་བ་འདི། ཡ། དཀར་སོགས་སྔོ་སོགས་སྟོབས་པའི་རྟགས། ཡ། ཡ། དར་སྣ་མཐིང་དུ་བཅིངས་པ་འདི། ཡ། ནག་སོགས་དམྱལ་བ་གནོན་པའི་རྟགས། ཡ། དར་ཚོན་སྣ་ལྔས་བརྒྱན་པ་འདི། ཡ། ཡ། བསོད་ནམས་སྤྲིན་ཕུང་འཐིབས་པའི་རྟགས། ཡ། དེ་རིང་ལྷ་སྲས་ཁྱོད་ལ་འབུལ། ཡ། ནམ་ཞིག་དུས་ཀྱི་ཐ་མ་ལ། ཡ། ཡ། ཧོར་སྡེ་རུ་ཏྲ་ཁ་ནང་ལ། ཡ། ཤ་འདི་འགྲོ་དོན་དུས་ལ་བབ། ཡ། སྐུ་མི་འགྱུར་རི་རྒྱལ་ལྷུན་པོ་ལྟར། ཡ། ཡ། གཡོ་མེད་བརྟན་པར་བཞུགས་སུ་གསོལ། ཡ། གསུང་ཚངས་དབྱངས་ཡན་ལག་60་བཞིན། ཡ། འགག་མེད་ཆོས་སྒྲ་སྒྲོག་པར་ཤོག་ཡ། ཡ། ཐུགས་བདེ་སྟོང་དབྱེར་མེད་ཡེ་ཤེས་ལ། ཡ། འཁྲུལ་མེད་འགྲོ་དོན་འགྲུབ་པར་ཤོག་ཡ། སྐུ་མཆེད་གཉིས་པོ་འདི། ཡ། ཡ། སྐུ་ཡི་སྐྱེ་ཚུལ་བཟང་ངན་དང་། ཡ། ཐུགས་ཀྱི་ཡོན་ཏན་ཆེ་ཆུང་དང་། ཡ། འགྲོ་དོན་བསོད་ནམས་དཔག་མེད་རྣམས། ཡ། ཡ། འདྲ་རྒྱུ་ཡོད་ན་དགའ་བ་ལ། ཡ། ཕྱི་པོ་མིན་ཏེ་འདྲ་མ་ཡིན། ཡ། གོ་ན་དོན་གྱི་འདྲ་མ་ལ། ཡ། ཡ། མ་བུ་ལུས་ལ་འབྲེལ་བ་ཡིན། ཡ། ཁྱེད་ཀྱི་ཐུགས་ལ་དེ་ལྟར་མཛོད། ཡ། ཞེས་ཞུས་པ་དང་། ལྷ་སྲས་རིན་པོ་ཆེའི་བསམ་པ་ལ། ཁོང་རང་གི་ཨོ་རྒྱན་སྒོམ་བྱ་ཁྲ་ཆུང་དེ་སྨོན་ལམ་དང་བཅས་བདག་ལ་སྤྲད་པས་རྟེན་འབྲེལ་ཤིན་ཏུ་ཆེ། དེ་རིང་ཚེས་15་ཡིན་པས་ལྷོ་འཛམ་བུ་གླིང་ལ་སངས་རྒྱས་ཀྱི་བསྟན་པ་དར། སེམས་ཅན་ལ་བདེ་སྐྱིད་འབྱུང་། བཀའ་གོང་མའི་ལས་དོན་ཐམས་ཅད་ཡར་ངོའི་ཟླ་བ་ཉ་གང་བ་ལྟར་འགྲུབ་པའི་རྟགས་མཚན་བཟང་པོ་སོང་། དགོངས་ཏེ་ཐུགས་དགྱེས་པར་གདའོ། དེ་ནས་དགུ་པོ་14་དེ་དར་སྙི་མོ་བདེ་ལེགས་ཤིག་གིས་གཟིར་ཏེ་གསོལ་གནང་ནས་གླུ་འདི་ལྟར་བླངས་སོ། ལ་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 རེ། ལ་ཐ་ལ་ང་ཅི་ལོ་རེ་མགོ་ལོ་ཤི་རེ་ཡ། ཆོས་སྐུ་དེ་ལོངས་སྐུ་སྤྲུལ་སྐུ་བསམ། རི་བསམ་དེ་རི་ང་རེ་ལོ་ཞི་ཁྲོ་ལྷ་ཡ། དཔའ་བོ་དེ་མཁའ་འགྲོ་སྲུང་མ་ཚོ། ཐམས་ཅད་དེ་ཁྱོད་རི་ལོ་ཡ་གྲོ་ལ་ཤི་སོང་ཡ། ཕ་ཡ་དེ་ཚངས་པའི་ངོ་ལོག་ཆུ། མ་ཡང་དེ་རིག་པ་རེ་ཡ་ང་ལ་ཤི་ཏུ་ལོ། མི་གསང་རེ་སྐད་ཆ་སྙིང་གི་ཤི། མི་ངོ་རེ་ཆོས་དབྱིངས་ལོ་རེ་ཕོ་བྲང་ནས་ཡ། ཨོ་རྒྱན་རེ་པདྨ་འབྱུང་གནས་ཀྱི། འགྲོ་བ་རེ་དོན་ལ་རེ་ཡ་ང་ལས་དོ་ཡེ་ཡ། ལུས་ཀྱི་རེ་ལྷ་སྐུ་མཇལ་འདོད་ན། སྤྱི་བོ་དེ་བདེ་ཆེན་ལོ་རེ་ཕོ་བྲང་ན་ཡ། རྩ་བ་རེ་བརྒྱུད་པའི་བླ་མ་ཡོད། སྙིང་ཁ་རེ་ཆོས་ཀྱི་ཡ་འཁོར་ལོ་ཕྱི་ན་ཡ། ཡི་དམ་རེ་དཀྱིལ་འཁོར་ལྷ་ཚོགས་ཡོད། ལྟེ་བ་རེ་སྤྲུལ་པ་རེ་ཡ་འཁོར་ལོ་ལ་ཡ། སངས་རྒྱས་རེ་གསང་སེམས་དཔའ་མི་ཡོད། གསང་གནས་རེ་བདེ་སྐྱོང་རེ་རེ་འཁོར་ལོ་ལ་ཡ། ཆོས་སྐྱོང་རེ་སྲུང་མ་ལྷ་ཚོགས་ཡོད། ཀ་ར་རེ་སྐེད་པ་རེ་ཡ་ཡན་ཆད་ལ་ཡ། མ་ཞང་རེ་ལྷ་ཁང་བཀའ་བརྒྱད་ཡོད། ཀ་ར་རེ་སྐེད་པ་ལོ་མན་ཆད་ལ་ཡ། མ་བྲིས་རེ་འབུམ་ཆ་30་ཡོད། བུ་ཏྲ་རེ་ཉ་མ་རེ་ཡ་རེ་རེ་ལ་ཡ། སངས་རྒྱས་རེ་སེ་བ་ཕྲ་རྒྱ་ཡོད། སོ་ཐང་རེ་སེ་མོ་རེ་ཨོ་གོ་པ་བུ་ལ་ཡ། རིག་འཛིན་རེ་དཔའ་བོ་མཁའ་འགྲོ་ཡོད། གཞན་ཡང་རེ་ལུས་ཀྱི་རེ་ཨོ་ལྷ་ཚོགས་རྣམས་ཡ། སྐལ་ལྡན་རེ་ཆོས་ལ་བརྟེན་པ་ཡིན། སེམས་ཀྱི་རེ་ཆོས་སྐུ་རེ་ཡ་ཤེས་པས་ན་ཡ། རང་སེམས་རེ་རྒྱ་མཚོ་པའི་གླིང་ན། རྦ་རླབས་དེ་སེམས་ཀྱི་རེ་གོ་ཆོ་འཕྲུལ་ཞིག་ཡིན་ལོ། གཡོ་མེད་རེ་ངང་དུ་ལྷོད་ཀྱིས་ཞོག་རང་སེམས་རེ་རི་བོ་རེ་ཡ་པའི་གླིང་ན་ཡ། རྩི་ཤིང་རེ་སེམས་ཀྱི་ཆོ་འཕྲུལ་ཡིན། འཕོ་འགྱུར་རེ་མེད་པ་རེ་ཡ་ངང་ལ་དོ་ཤོག་ཡ། རང་སེམས་རེ་ནམ་མཁའ་པའི་གླིང་ན། རྒྱ་མཚོ་རེ་སེམས་ཀྱི་རེ་ཡ་ཆོ་འཕྲུལ་དོ་ཡིན་ཡ། སྟོང་གསལ་རེ་རྒྱུན་པར་ཅེར་གྱིས་འགྲོ་དུས། རང་སེམས་རེ་རང་ལ་རེ་ཡ་ཚོར་ཏེ་ན་ཡ། དྲན་རིག་དེ་སེམས་ཀྱི་ཆོ་འཕྲུལ་ཡིན། གཉིས་མེད་རེ་ངང་དུ་རེ་ཡ་མཉམ་པར་ཞོག་ཡ། མི་འགྱུར་རེ་རིག་པ་ཆོས་སྐུ་དེ། སྟོང་གསལ་རེ་ངང་དུ་རེ་ཡ་གནས་པའི་སྒོ་ན་ཡ། སྟོང་ཉིད་དེ་རི་བོ་དེ་ཀ་རེ། མ་ཡེངས་དེ་རིག་པ་རེ་གོ་གཏན་ལ་ཕབ་ཡ། མ་བརྗེད་རེ་སེམས་ཀྱི་དཀྱིལ་ལ་འཆང་། ངའི་ཚེ་འདིར་སྐྱོ་དབང་རེ་ཡ་གོང་དུ་སེལ་ཡ། སུ་མ་རེ་སངས་རྒྱས་ཐོབ་པར་ངེས། འདི་སུ་རེ་གཉིས་ནས་རེ་ཡ་ངས་མི་བསླུ་ཡ། གོ་ན་རེ་རྣ་བ་བདུད་རྩི་ལ། མ་གོ་དེ་གླུ་ཡི་རེ་གོ་འགྲེལ་བ་དོ་ཞུ་ཡ། ཚངས་པ་རེ་ཐོག་ལ་དེ་ལྟར་ཤོག་ཚངས་པ་རེ་ཐོག་ལ་ཡོད་ད་དེ་འདྲ་འགྲོ་ཤོག་ཡ། ཅེས་གསུངས་ནས་སི་གོ་དབར་ཚབ་སེ་ཕེབས་སོ། ཡང་ལྷ་རྗེ་ཀུན་དགའ་ཉི་མ་རྗེས་ཆུ་ནས་ན་ཚོད་ཚད་མེད་ཞིག་བསྟན་ནས་ཉམས་ཚོད་ཀྱི་གླུ་འདི་གླུ་རྟ་ཟངས་ལ་འཁྱེར་བ་ལ་འགྲངས་ནས་བླངས་སོ། ལ་ལ་ལ་ཨ་བོ་ལ་རེ་ལ་ཐ་ལ་ང་ཅི་མགུ་ལོ་རེ་ཡ་ཅ་ལ་བ་མེད་པ་ཨ་རེ་དཀོན་མཆོག་ས་མ་ཟུ་རེ་ཉན་གི་ཅེ་ནེ་བུ་ཡ་ སྡུག་བསྔལ་རེ་འཁོར་བ་ཨ་བོ་མཚོ་ལས་སྒྲོལ། ལྷ་རྗེ་རེ་ཀུན་དགའ་ཉི་མ་ལ་ཡ། ང་ད་ནང་ནམ་གྱི་ཨ་བོ་སྔ་མོ་ལ་ཨ་མེ་རེ་ཅ་ཆ་ལེགས་ཐང་ཅི་ཡ། བི་ཙ་རེ་རི་བོ་ཨ་བོ་མང་དང་གཉིས། བུ་ཆུང་རེ་ལུས་དང་མཉམ་དང་གསུམ་ཡ། ནམ་མཁའ་རེ་ཆ་དོ་ཨ་བོ་ཆེ་དང་བཞི། ཅིང་ཐེབས་བཞི་སྡོང་བུ་ནི་ཅི་སོང་ཡ། མགོ་བོ་དེ་མི་བདེ། ཨ་རེ་སྐྲ་རྩ་ཚ་ལེ་པ་དེ་མི་བདེ། མཚོ་འཁོར་མཉམ་ཡ། མིག་རྡོ་དེ་མི་བདེ། ཨ་བོ་རྫི་མ་ལོ་ཁོག་ཏུ་དེ་མི་བདེ། ལོ་བ་རྗེ་ཡ། དྲན་པ་དེ་མི་བདེ། ཨ་རེ་སྙིང་རྩ་འཕྲོག་ཡན་ལག་དེ་མི་བདེ། སྟོབས་ཤུགས་མཉམ་ཡ། ཁོག་མི་རེ་རྒྱུ་མ། ཨ་བོ་སྒྲོལ་ལྟར་མཆོག་ཁྲོ་དགྲ་རེ་རྣ་བར་མི་སྙན་འདུག་ཡ། དྲི་མ་དེ་སྣ་ཡི། ཨ་རེ་མི་བཟོད་འདུག་འདི་ན་རེ་ཤར་འཕྲོ་བདག་ནས་འགྲོ་ཆི་ཡ། ལག་ན་རེ་ཤར་ནས། ཨ་བོ་ཐག་སེ་ཐོང་གདོང་འདི་འདྲ་དགྲ་བོ་ཁྱིམ་ཚོར་འདྲ་ཡ། ཟེར་འདི་ཚོ་མཚུངས་ཆ། ཨ་བོ་གཡོག་པ་འདྲ་ནི་འདི་ཚོ་སྡུག་བསྔལ་བཟོད་པར་དཀའ་ཡ། ཁོག་ཏུ་རེ་ཚ་བ། ཨ་བོ་མེ་ལྟར་འབར། ཁོག་མི་རེ་གྲང་བ་ཆུ་ལྟར་འཁྲུག་ཡ། སྐེད་པ་རེ་ཚ་གྲང་། ཨ་བོ་རླུང་ལྟར་འཚབ། ཟེར་ཆི་རེ་ཕར་ཆི་བདེ་བདེ་རེ་ཡ། ཟེར་ཆུང་དེ་ཕར་ཆུང་། ཨ་རེ་བདེ་བདེ་རེ་ད་ཅི་འདྲ་མེད་པ་གཙོ་བོ་ཆེ་ཡ། ལ་རྒྱ་རེ་ན་མ། ཨ་བོ་དམ་པའི་ལྷ་རྗེ་བླ་མ་ཟེར་བ་མར་འབུལ་བ་ཡ། རྩ་བ་མ་ལམ་མཆོག་ཨ་བོ་མ་དྲན་ན་ལུས་ཀྲུང་ཀྲུང་སོག་པོའི་ཁྲམ་དང་རེ་ཡ། ལྷ་ཡི་དམ་སེམས་ལ། ཨ་རེ་མ་ས་ན་མིག་སུམ་སམ་རོ་ཆེ་མིག་ཏི་རི་ཡ། ལས་དམ་ཚིག་སྡོམ་པ། ཨ་རེ་མ་སོང་ན་ལུས་སེམས་སོག་མི་ཁེ་དང་ཟི་རི་ཡ། ཤི་ཚེ་འདི་ནམ་ཞིག་ཨ་བོ་མ་ཁོག་ན་ཁ་ཕུ་ཤར་ཡོང་ད་མགོ་ཡོ་རི་ཡ། ཚེ་སི་མ་རང་མགོ། ཨ་བོ་འཁོར་ཟིན་རི་གོང་དཔོན་པོ་ཟེར་བ་འཇིགས་འཇིགས་པོ་ཡ། ལས་རྒྱུ་འབྲས་རྩ་བ། ཨ་རེ་མ་ས་ན་ཁྲར་རྡོ་རྗེ་སི་མི་དོམ་ལི་རི་ཡ། ལས་བདེན་འཛིན་འདོད་པ། ཨ་བོ་མ་འཁྲུལ་ན་བཀའ་རྒྱ་ཁྲིམས་ཉམ་ཆུང་ཉ་ནོ་རི་ཡ། རྟ་ཤ་ར་ཟེར་བ། ཨ་བོ་ནང་ཐོག་མ་དགྲ་སུ་རྒྱ་སྤོང་པའི་མ་ཐབ་ན་ཡ། ལུས་ཏུང་ཏོ་མོ་ལུས། ཨ་བོ་ཐོམ་འདྲ་རི་ཁ་བདེ་བདེ་ཕ་ཁུ་ན་བ་ཚ་ཡ། ལ་ཉི་ཉོར་ཚེ་རོ། ཨ་བོ་འདྲ་ཕ་ཏོ་ཟ་ན་མི་དཀྲུག་པ་ཡེ་རེ་མོ་ཡ། མི་ཁོག་ཤི་མེད་པ། ཨ་བོ་ཁྲ་རྒྱོ་བ་གཉིས་ཉེ་རང་ཐབས་ཀྱི་མ་བསྐོར་ན་ཡ། ས་སྣ་ཚོགས་ཕུ་ནུ། ཨ་བོ་ཁྲི་རོ་རི་ཏིང་ཚེ་རོ་མཉམ་ལ་མ་ཕིན་ན་ཡ། མདོག་མི་བདེ་ཉར་བ། ཨ་རེ་ཡ་མ་རི་མ་སི་མོ་སེ་བ་ན་རུ་བ་ཡ། འབྲུ་མཐོང་མི་ཅན་ཆེན། ཨ་བོ་མ་ཀུན་ན་དང་ས་སེ་ན་བ་ཚ་རོ་རི་ཡ། ལ་ཁི་དེམ་འདྲ་བ། ཨ་བོ་དགེ་རོ་རི་ཤི་སྔགས་པ་ཟེར་བ་ན་འཇིགས་པ་ཡ། འདྲེ་ཉུང་བུ་མག་པའི། ཨ་བོ་མ་ཅན་ན་ཤ་ནག་པོ་སྲིད་པ་དྲ་རོ་རི་ཡ། ཏོ་ར་ར་ཙམ་པ། ཨ་བོ་ཁྲོ་ལ་རི་ཕའི་ཆེན་པོ་ཕུག་ལ་ཀྲོ་རོ་རི་ཡ། མང་ལྷ་རྗེ་དག་པ། ཨ་བོ་རེ་བ་ཅི་ནི་ཚ་གྲང་ཡེ་བ་མ་འཛིན་ན་ཡ། མི་སུན་སང་མི་མཁས། ཨ་རེ་མཁན་རྡོ་རེད་ལ་ཙ་ད་རྗེ་རྒྱ་ལ་ཉུང་རེད་ཡ། མགོ་ངུ་ངུ་མི་ཤེས། ཨ་བོ་ཤེས་མདོ་རེད་ཉིན་མོ་རེ་ནས་པ་མེ་ལོ་སི་ཡ། མཚན་མོ་རེ་དུ་ཚང་། ཨ་རེ་ཆུང་མ་གི་མི་ཐམ་ཐམ་ནས་པ་སོག་རྒྱུ་རེད་ཡ། བཟང་འགྲོ་རེ་མི་ལ། ཨ་བོ་དུ་མི་རྒྱན་རྡོ་ཤིང་རེ་མི་ཤེས་མགོ་ཡོ་རེད་ཡ། མི་ཡོང་རེ་ར། ཨ་བོ་བསམ་བློ་གོ་ད་ཤི་བུ་མེད་དེ་འདྲ་མ་ལ་ཡ། ཨ་ཅིང་དེ་རྩེ་མོ། ཨ་རེ་ཀུ་རེ་ཡིན་འདུ་སོ་རེ་གཉིས་ཕིན་བླ་མ་དང་ཡ། བདེན་འཛིན་རེ་འཇིགས་པ། ཨ་བོ་མགོ་དཔུང་དང་ཚ་གྲོང་རེ་སེ་བ་ལྷ་རྒྱལ་བསམ་ཡ། རྒྱལ་ཁམས་རེ་ཡོང་ལ། ཨ་བོ་དཀར་མོ་ད་ཆུ་ཀུན་དགའ་ཉི་མ་འདྲེན་ད་མི་ཡ། བསམ་དཀར་རེ་མི་རྒྱན། ཨ་བོ་བསམ་སེམས་ཆེ་མཚོ་ལྗང་དེ་སྙིང་རྗེ་རྩ་ཆུ་ད་ཡ། ནད་པ་རེ་ནད་ད། ཨ་བོ་རེ་བ་ཀུན་ཐམས་ཅད་རེ་ཕན་པ་དགེ་བ་རྒྱུ་ཡ། དེ་མིན་པ་རག་ཅི། ཨ་བོ་ཡོང་དེ་རེ་ད་མ་ཤི་ནི་ལ་ཅི་འདྲ་དང་ཡ། ཤི་ན་རེ་ཐར་པ། ཨ་བོ་ཅི་ཐམས་ཅད་ཤི་བ་རེ་བུ་ལ་དམ་ཆོས་མི་ཡ། གསོན་པོ་རེ་མ་ལ། ཨ་བོ་ས་རྒྱུ་མི་ལར་ཤི་སོང་མ་རྡོག་གི་རྡོག་ལ་ཡ། རྡོག་ཡང་དང་དགའ་མོ། ཨ་བོ་མ་བུ་རེ་ལ་ཀོ་ན་ན་བུ་བདུད་རྩི་ལ་ཡ། ཅེས་གསུངས་པ་དང་ལྷ་རྗེ་ན་རེ། ཁ་སང་གླིང་རུའི་ཟངས་མི་རྟ་རྒྱུག་འདི་ལ་རྟ་སྒ་ལ་ཡང་ལྗིད་པའི་སྟེང་ལ་བསམ་ཐོག་ཡོད་ཟེར་ནས་སྨན་ཡག་དང་སྨན་ཁོག་འདིར་འཁོར་མེད། ད་ཡོད་ནད་རིགས་ཀུན་འཇོམས་ཀྱི་རིལ་བུ་དེ་ཡོད་ན་ཁོག་སྟོད་ཚ་བའི་ནད་དེ་ས་གོ་ནམ་འཕང་གཅོད་པ་ལྟར་སྒང་ལ་ཡར། ཁོག་སྨད་གྲང་བའི་ནད་དེ་རི་གཟར་རྦ་རྒོད་བཞིན་འཐོར་ལ་འདྲེས། སྐེད་པ་ཚ་གྲང་འཐམ་པ་དེ་ཟ་མ་ཁ་ཡ་འཐོར་བ་བཞིན་སོ་སོར་འགྲོ། གཞན་ཡང་ནད་རིགས་404དེ་ཚོང་འདུས་མགྲོན་པོ་ལྟར་འགྲོ། འདུས་པའི་ནད་དེ་ས་བརྒྱ་འུར་དུ་སྤྲད་པ་ལྟར་ལུས་ལ་མི་གནས་ཏེ་དེ་ནི་འདི་ན་མེད། ད་ཁྱོད་ཀྱི་ལག་པ་བརྐྱངས་པའི་ཆུ་ཕིང་དེ་ལྟའི་རེ་བ་གང་ཆེ་བ་ལ་ཤི་སུ་ཀྱི་རྩ་བལྟས་ན་ཆོག་ལར་ངེད་ཀྱི་ཕ་ཨེ་ཤི་བུ་ཡི་རྩ་ལ་ལྟ། བུ་ཨེ་ཤི་ཕ་ཡི་རྩ་ལ་ལྟ། ནད་པ་ཅི་འདྲ་རྡོ་ལ་གཏུག་ཐབས་སོགས་ཡོད་གསུངས་ནས་ས་ལ་འཇུས་ནས་སྨན་པ་ཅུང་ཟད་འཛམས་ཏེ་སྨན་པས་དར་དཀར་ལྡེམ་སྒྲོག་གི་རྟ་ལ་འགྲན་ནས་གླུ་འདི་བླངས་སོ། ལ་ལ་ལ་ཡ་རེ་ལེ་ལོ་རེ་ཡ། ལ་ཐ་ལ་ང་ཅི་དེ་ཀུ་ལོ་རེ་ཡ། ད་ན་དེ་སྡུག་པོ་རེ་ཞིང་ཁམས་ཅི་ཡ། བེ་འབྲུ་དེ་ཡ་ཡ་རེ་ཕོ་བྲང་ནས་ཡ། ཡ་དམ་རེ་སངས་རྒྱས་རེ་མེ་ལ་ལ་ཡ། མི་ཅི་རེ་ལྷ་ཚོགས་རེ་འཁོར་གྱི་སྐོར་ཡ། ད་དེ་རིང་ལྷ་རྗེ་དེ་གྲོ་ལ་སོང་ཡ། དེ་ནས་རེ་ཅོ་རུ་རེ་ཚུར་སོང་དང་ཡ། ཕ་ཚ་རེ་རུ་རྒྱ་རེ་ལྷུན་པོ་ལ་ཡ། ལས་ཅི་རེ་ས་ལམ་རེ་འགྲོ་བུ་རྩ་ཡ། གཙོ་བོ་དེ་བུ་ཅན་རེ་རོ་བསམ་ལ་ཡ། ཆོས་སྐུ་རེ་ལོངས་སྐུ་རེ་སྤྲུལ་སྐུ་བསམ་ཡ། ཐུགས་རྗེ་རེ་ལྷ་དང་རེ་ཆེ་བུ་རྩ་ཡ། རྩ་ཁམས་རེ་མཁའ་འགྲོ་རེ་གང་བུ་རྩ་ཡ། རྒྱུན་རིང་རེ་མ་ལ་རེ་དྲངས་པ་འདི་ཡ། དཀར་སོ་རེ་སྔོ་སོ་རེ་སྟོད་བུ་རྩ་ཡ། རྒྱུན་ཐུང་རེ་རླུང་རྟ་རེ་འཚུབ་པ་འདི་ཡ། ནག་སོ་རེ་དམྱལ་བ་རེ་ནོར་བུ་རྩ་ཡ། རྡོ་ཐང་རེ་ལྡེབ་ལོག་རེ་མང་བ་འདི་ཡ། ཕུ་ནུ་རེ་འཕར་མདོག་རེ་འོང་བུ་རྩ་ཡ། ལ་རྩ་རེ་ཅུང་ཟད་རེ་འཚུབ་པ་འདི་ཡ། ཆུང་མེ་རེ་གནས་མགོ་རེ་བོར་བུ་རྩ་ཡ། མི་འཇིགས་རེ་རྩ་ཁམས་རེ་འཁྲུག་པ་འདི་ཡ། བདུད་དཔུང་རེ་གཙོ་ཡ་རེ་མང་བུ་རྩ་ཡ། འཇིགས་པ་རེ་རྩ་འགྲུལ་རེ་ཡ་ལོག་ལ་ཡ། འཛམ་གླིང་རེ་བདེ་ལ་རེ་ཀོ་བུ་རྩ་ཡ། མགྱོགས་ན་རེ་མགྱོགས་དར་དེ་ལོང་བུ་རྩ་ཡ། བདེ་ན་རེ་སེང་ཁྲི་རེ་ནོར་བུ་རྩ་ཡ། སྐུ་ཡི་རེ་རྒྱལ་ཁམས་རེ་ཁྱབ་བུ་རྩ་ཡ། གྲགས་པའི་དེ་གླིང་བཞི་རེ་གང་བུ་རྩ་ཡ། ད་མ་མདོག་མགྱོགས་ཐང་རེ་གྲོ་ངོ་ད་ཡ། ལ་ཁོ་ན་ན་བུ་དེ་བདུད་རྩི་ཅི་ཡ། ཞེས་ཞུས་པ་དང་། ཇོ་རུས་ལྷ་རྗེ་ཉམས་འགྱུར་ལུང་ནས་གནམ་རྫོང་ཉིན་མོ་བདེ་ལེགས་ཞེས་སྨྲེང་བའི་མགུར་དུ་བཀང་། ལྷ་རྗེ་ཀུན་དགའ་ཉི་མ་གྱིས་དར་མ་གཞུང་ཞུ་མི་གཏོང་ཟེར་བ་དེ་བདེན་བདེན་འདུག་དགོངས་ནས་ཡང་གཟིག་གུ་འུར་ཚབ་སེ་ཕེབས་པ་དང་། ཡང་མོ་མ་ཀུན་ཤེས་ཐུབ་དགོས་རྗེས་ཆུང་ནས། ཡ་མོ་མ་ལགས། ང་ལ་མོ་ཞིག་འདེབས་རོགས་མཛད་དགོས་ཅེས་ཁྲོམ་ཆེན་ཟིལ་གནོན་གྱི་རྟ་ལ་འགྲངས་ནས་གླུ་འདི་བླངས་སོ། ལ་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 རེ་ཡ། ཁོ་རེ་ལ་ཐ་ལ་ང་ཅི་མགོ་ལོག་ཡ་རེ་ཡ། སྐྱབས་གནས་དེ་དཀོན་མཆོག་གསུམ་པོ་དེ་ཡ། ཁོ་རེ་འདྲེན་མཆོག་རེ་མགོན་པོ་པ་ཡ་མི་ཡ། གུ་རུ་དེ་ཡབ་ཡུམ་འཁོར་བཅས་རྣམས་ཡ། ཨ་བོ་དེ་རིང་དེ་ཇོ་རུ་སྤྲོ་ལ་ཡ་སོང་ཡ། ང་མ་མིང་དགའ་མོ་ཇོ་རུ་ལ་ཡ། ཨ་བོ་མོ་ཞིག་རེ་འདེབས་རོགས་ཞུ་བ་ཡ་ལ་ཡ། སྔར་སོང་རེ་དངོས་སུ་སོང་ལེ་ལ་ཡ། ཁོ་རེ་ཚེ་འོང་དེ་རི་མོ་འབྲི་མི་ཡ་ལ་ཡ། གླིང་དཀར་རེ་ཚོགས་པའི་ཕ་ཆོས་འདི་ཡ། ཁོ་རེ་ད་གུས་པ་སུ་ལ་ཡོད་པར་ཡ་འདུག་ཡ། ཨ་མཁན་རེ་དགའ་མོ་ཇོ་རུ་ང་ཡ། ཁོ་རེ་རྒྱུག་ན་རེ་ཁེ་ཨམ་འདི་ན་ཡ་ཁེ་ཡ། འཇའ་མེ་རེ་ཀ་དོང་ཨེ་ཕེ་རོང་ཡ། ཁོ་རེ་ཕེ་ན་རེ་སོ་ཕོ་ཨེ་ཐབ་ཡ་འོང་ཡ། ཐོ་ཟོག་རེ་མི་ཚོགས་ཨེ་འདུག་འོང་ཡ། ཁོ་རེ་ཐུག་ན་རེ་བུ་བོ་ཨེ་ཆུ་ཡ་འོང་ཡ། ཇོ་རུ་རེ་གདན་ས་ཨེ་ལོང་འོང་ཡ། ཁོ་རེ་ལུང་ན་རེ་འབྲུག་མོ་ཨེ་འགུ་ཡ་འོང་ཡ། དེ་ནས་རེ་མོ་མ་ཚར་སོང་དང་ཡ། ཁོ་རེ་འཁོར་བ་རེ་མང་པོ་མིག་ལམ་ཡ་ལ་ཡ། བླ་མ་རེ་ན་བཟའ་སུ་ཡ་རེ་ཡ། ཁོ་རེ་མཉམ་དུ་རེ་ཡོང་དུས་མི་ཤེས་ཡ་འདུག་ཡ། དཔོན་པོ་རེ་ཁ་རུ་སུ་ཚ་རེ་ཡ། ཁོ་རེ་མཁས་པ་རེ་སུ་ཆེ་མི་འཇིགས་ཡ་འདུག་ཡ། སྔགས་པ་རེ་ང་འཇིགས་སུ་ཆེ་རེ་ཡ། ཁོ་རེ་མག་པ་རེ་ཉམ་ཆུང་མི་ལོང་ཡ་འདུག་ཡ། བུ་ཚ་རེ་ཁ་ཤང་སུ་ཆེ་རེ་ཡ། ཁོ་རེ་སྒོ་ཞིང་རེ་རྩ་བ་མི་ཆུག་ཡ་འདུག་ཡ། མོ་མ་དེ་ཁོག་ཆ་སུམ་ཁེ་རེ་ཡ། ཁོ་རེ་ལུང་གི་རེ་ནི་ལ་མི་ཁེ་ཡ་འདུག་ཡ། ཚེ་འདི་རེ་བཀོད་པ་ཅི་ཡོད་རེ་ཡ། ཁོ་རེ་རྨི་ལམ་རེ་བརྟག་པའི་མི་ཟིན་ཡ་འདུག་ཡ། དེ་དེ་རེ་མོ་མ་ཞིག་འདྲེས་མི་ཡ། ཁོ་རེ་རྒྱུག་ན་རེ་སྤྱང་གོ་ཨེ་འགྱོ་ཡ་འོང་ཡ། འགྱོ་ན་རེ་འགྱོ་དར་ཨེ་ལོང་ཡ། ཁོ་རེ་ཆུ་མོ་མེ་ལོང་ཤེལ་ལིང་རོ་ཡ་མཛོ་ཡ། ཇི་ཐག་རེ་ཁུག་པ་འགུག་རོ་མཛོ་ཡ། ཁོ་རེ་མོ་ཡ་རེ་ལེ་བ་འཇི་རོ་ཡ་མཛོ་ཡ། མོ་དི་རེ་ཐང་ལ་འགོ་རོ་མཛོ་ཡ། ཁོ་རེ་ཅི་བབ་དེ་ལུང་གི་མཛེ་རོ་མཛོ་ཡ། གོ་བཟང་ངན་རེ་དྲང་བོར་སོང་རོ་མཛོ་ཡ། ཁོ་རེ་ཆུ་མོ་མི་ཐོག་ལ་དེ་འདྲ་ཤོ་ཡ། ཅེས་གསུངས་པས་མོ་མ་ཤར་ནས་ཁ་སང་གླིང་བ་རྣམས་ཀྱི་རྟ་སྒ་ལ་ཡང་གྱི་བའི་སྟེང་ལ་བསམ་ཐོག་གོང་མོ་ཧོ་རྒྱལ་ཏོག་གིས་ཟངས་མ་ལ་འཇོག་བཞིན་སྲིད་ཟེར་བའི་མོ་ཆེ་ཁུར་གདོང་མིན། ད་ངས་བསམ་ད་བཀྲ་ཤིས་གྲུབ་འདོད་ཀྱི་མོ་ཞིག་འདེབས་ཆོག་ཟེར་ནས་གླུ་འདི་ལྟར་བླངས་སོ། ལ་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 རེ་ཡ། ལ་ཐ་ལ་ང་ཅན་གོ་ལོ་རེ་ཡ། དང་སོ་ལ་ཡ་རེ་ཕོ་བྲང་དུ་ནེ་ཡ། ལྷ་ཡི་མོ་མ་ངོ་ཤེས་ཅན་ཡ། སྐུ་ལ་དར་དཀར་ན་བཟའ་གསོལ་ཡ། མགོ་ལ་དུང་གི་ལོ་ཕྲེང་བ་དུ་གསོལ་ལོ། ས་ན་ཆུ་ཐིགས་དཀར་པོ་འཛིན་ཡ། མོ་ཡོ་360་སྐོར་ཡ། དེ་རིང་མོ་མ་ཡ་གྲོ་ལ་དུ་སོང་ཡ། མ་སྦྲུལ་ལ་ཡ་ཕོ་བྲང་ནས་ཡ། ལ་ཡ་མོ་མ་ངོ་ཤེས་རྡོ་རྗེ་ཡ། སྐུ་ལ་དར་སྔོན་ཡ་ན་བཟའ་ཞིག་གསོལ་ལོ། མགོ་ལ་གཡུ་ཡི་ཕྲེང་བ་དུ་གསོལ་ལོ། ས་ན་ཆུ་ཐིགས་སྔོན་པོ་འབྲུག་འཛིན་ཡ། མོ་ཡོ་360་ཞིག་སྐོར་ལོ། དེ་རིང་མོ་མ་གྲོ་ལ་སོང་ཡ། མོ་ཡོ་360་དེ་ཡ། ཡང་ཡང་མོ་མ་ཡ་གྲོ་ལ་དུ་སོང་ཡ། འཇང་གི་མོ་མ་ངོ་ཤེས་ཅན་ཡ། རྒྱ་ཡི་མོ་མ་ཆུ་བཞག་ཅིང་ཡ། ཧོར་གྱི་མོ་མ་རེ་དང་གོ་དོ་ཅིང་ལོ། རྔོན་པ་ཞིག་པོ་དྲང་སྲོང་དང་ཡ། ཡིད་ལ་ཤར་བ་ཡུལ་ལྷ་དང་ཡ། རྩིས་དང་རི་མོ་རེ་སུ་མཁན་འགྲོ་དང་ཡ། སྐྱིད་དང་ཆ་ལ་གང་བཟང་དང་ཡ། སྔགས་དང་ཏིང་འཛིན་གང་གསལ་དང་ཡ། ཕོ་རེ་བསོད་ནམས་དེ་གང་ཆེ་འགྲོ་དང་ཡ། མོ་རེ་རྟགས་མཚན་གང་བཟང་རྣམས་ཡ། དེ་རིང་མོ་མི་གྲོ་ལ་སོང་ཡ། གསར་བོ་ཕོབ་ལ་ཡ། སྤྲང་བོ་དོ་ཤོ་ཡ། ལྷ་ཁ་བའི་མཆོད་པ་སི་ཡ། ལུང་ཁོང་པ་མོའི་མཆོད་པ་སི་ཡ། འགྲོ་བ་ལམ་སོ་རེ་དོ་འགག་པ་ཤེས་སི་ལོ། མེ་ཏོག་སི་ཅི་བཅོམ་པ་སི་ཡ། ཞིང་ལ་མི་འདུག་རྩྭ་སི་སི་ཡ། སོག་ལ་མི་འདུག་དེ་གོ་ཁ་ཤེས་སི་ལོ། མི་ལ་མི་འདུག་ཆ་གོ་སི་ཡ། ཉིན་མོ་དགྲ་བོ་ཐོ་རྒྱ་སི་ཡ། མཚན་མོ་རྐུན་མ་རེ་ལན་རྒྱབ་ཤེས་སི་ལོ། བ་མི་ལྕགས་པོ་སྐོར་རྒྱོག་སི་ཡ། བེང་ཁ་སྐོར་གྱི་མཆོད་པ་སི་ཡ། བདག་གཞན་གཉིས་ཕུང་རེ་སོང་བ་དོ་སི་ཡ། རྒྱལ་ཁ་ལོངས་སྤྱོད་མཆོད་པ་སི་ཡ། གཉིས་མེད་ཆད་པའི་ཕོག་པ་སི་ཡ། ད་ཧ་ས་ཅི་རེ་མཆོད་པ་དོ་སི་ལོ། དོན་མེད་སྡུག་བསྔལ་དཀར་བ་སི་ཡ། མོ་མེད་མི་འདུག་མི་དགའ་སི་ཡ། ས་ནི་རྒྱལ་མོ་རེ་དར་གྱི་འགྲོས་སི་ཡ། གྲུ་ནི་སྔོན་མོ་ཆུ་ཡི་གྲུ་ཡ། དུག་ལྔ་འཇོམས་པ་མ་ཟད་སོ་ཡ། ཟབ་ནི་རྩ་དམ་ཡ། ཆ་མེད་འགྲོས་སི་ཡ། ལྟེམ་ནི་བསྡུས་ན་འདི་ལ་སྒྲོ་ལྟེམ་ཡ། བསྡུས་ནི་སྡང་བ་དགྲ་ལ་འཕེན་ཡ། དེ་རིང་གསར་བུ་རེ་མོ་འདེབས་ཀྱི་འདི་ཡ། ལུང་བསམ་མདོ་ཡི་བ་མོ་ལ་ཡ། སྟག་མོ་འཛམ་འབྲོག་རྒྱལ་མདོག་ན་ཡ། ས་ས་སྐད་པོ་རེ་ཨ་བྲ་འགྲོ་ལ་ཡ། སེང་གེ་གཡུ་རལ་རྒྱལ་མདོག་ན་ཡ། དཔག་བསམ་ཕ་བོང་གཟུགས་སྒྲོག་འགྲོ་ལ་ཡ། ད་ཁྱུང་ཆེན་གཤོག་པ་ཡ་ཐོག་མདོག་ན་ཡ། གླིང་དཀར་བཀྲ་འཕྲོག་ཇོ་རུ་འདི་ཡ། སྐྱ་ལུས་གདན་ས་ལུང་མདོག་ན་ཡ། ཞྭ་བོའི་རི་བོང་ཡ་སེང་མདོག་ན་ཡ། ལུང་བའི་རྒྱལ་ཁབ་གཉིས་མདོག་ན་ཡ། ད་མོ་མི་འདྲ་འདྲ་ཞིག་འབབ་རོགས་གོ་ད་ལོ། ཨ་མཚར་མོ་ཡ་ཡེ་བཟང་ཞིག་འགྲོ་ལ་ཡ།